ཧ་ལོ། བཀྲ་ཤིས་བདེ་ལེགས། བློ་ཕམ་ཅན་གྱི་གནས་ཚུལ་ཞིག་ཡོད། ཚང་མ་ལ་ཡག་པོ་བྱས་གཟིགས་རོགས་གནང་། བློ་ཕམ་པོ་བྱུང་། ཝའོ། ང་mood off ཡིན་ད་རེད་བ། Full mood off ཡིན་ལབ་ཞུ་བ། འཛམ་གླིང་ས་ཕྱོགས་གང་སར་གནས་པའི་བོད་རིགས་སྤུན་ཟླ་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་ཡིན། ཆོལ་ཁ་གསུམ་གྱི་བོད་རིགས་སྤུན་ཟླ་རྣམ་པ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ཆོལ་ཁ་གསུམ་གྱི་མི་རིགས་རྡོག་རྩ་གཅིག་སྒྲིལ་གནང་རོགས་གནང་ཞུ་བ་ཡིན་རེད་བ། ཨ་ནི་གཉིས་པ་དེ་ལ་ཡ་ཨ་ནི་ད་རིང་གི་པེ་ཅིང་ལ་ཡ་ཨ་ནི་Winter Olympic ད་ཚུགས་ཡས་ཀྱི་དུས་ཚོད་འདྲ་པོ་ཅིག་ཟིན་འགྲོ་གི་རེད་བ། འདི་འདྲ་ཡོད་དུས་ཀ་ནས་ཚང་མ་ལོག་གི་ངོ་རྒོལ་ས་གནས་ག་བ་ག་སར་གནང་བསྡད་ཤག་མུ་མཐུད་ནས་ཨ་ནི་ངོ་རྒོལ་ཨ་ནི་ག་ཚོད་ཐུབ་ཐུབ་སོ་སོ་ངོས་ནས་ཡ་དང་བླངས་དོན་ཆེ་གནང་རོགས་གནང་ཞུ་ཡས་ཡིན་རེད་བ། ཨ་ནི་དེ་རིང་གི་གནས་ཚུལ་ད་གཙོ་བོ་ག་རེ་ཞུ་འདོད་བྱུང་ཟེར་ན་རེད་བ། GCM སྐོར་ལ་ཞུ་འདོད་བྱུང་རེད་བ། GCM ལབ་ན་ད་རྒྱལ་ཡུམ་ཆེན་མོ་Memorial Cup ལབ་དགོས་རེད་བ། དེ་སྐྱབས་མགོན་རིན་པོ་ཆེ་ཁོང་གི་ད་ཨ་མ་ལགས། ཨ་ནི་ཁོང་གིས་ང་ཚོ་དྲན་རྟེན་ཆེད་དུ་ཡ་རྐང་རྩེད་སྤོ་ལོ་ཞིག་བཙུགས་ཀྱི་ཡོད་རེད། འདི་ད་རིང་ཧུན་སུར་རབ་རྒྱས་གླིང་གི་གཞིས་ཆགས་ནས་ཨ་ནི་སྙན་ཞུ་ཞིག་བརྒྱབ་ཡོད་རེད། སྙན་ཞུ་རྒྱག་དགོས་རྒྱུ་མཚན་དང་དོན་དག་ད་རིང་དངོས་གནས་ཁོ་རང་གི་ཁ་ཡོད་ལག་ཡོད་ཀྱི་གནས་ཚུལ་ཞིག་ཐུག་བསྡད་རེད། ཧུན་སུར་རབ་རྒྱས་གླིང་ད་གཞིས་ཆགས་ས་གནས་འདི་ཚུགས་བྱས་ཨ་ནི་ལོ་50འཁོར་བའི་དུས་ཆེན་ཞིག་ཆགས་ཀྱི་ཡོད་རེད་བ། ཨ་ནི་འདི་འདྲའི་ཅིག་ཆགས་ཀྱི་ཡོད་དུས་ཀ་ནས། དེ་ལ་ཡ་ཧུན་སུར་རབ་རྒྱས་གླིང་ས་གནས་ནས་ཨ་ནི་ང་རང་ཚོ་གི་རྩེད་མོ་ཚོགས་ཆུང་ནས་སྙན་ཞུ་རྒྱག་བཞག་ཡོད་རེད། སྙན་ཞུ་རྒྱག་པ་ནང་བཞིན་ང་ཚོ་གི་ཁས་ལེན་དམ་བཅའ་དེ་ལ་ཡ་ད་ག་རེ་སྒང་ལ་རོགས་པ་བྱེད་ཐུབ་ཀྱི་འདུག Facility ལབ་དགོས་རེད་བ། ད་ག་ཚོད་བྱེད་ཐུབ་ཀྱི་འདུག་ག་ཚོད་སྤྲད་ཐུབ་ཀྱི་འདུག་གང་ཚ་བྱེད་ཀྱི་ཡིན་ལབ་ནས་ངོས་ལེན་ཞུས་ཡོད་རེད་གཙང་མ་གཙང་རྐྱང་། འདི་འདྲ་ཡིན་དུས་ཀ་ནས་ད་རིང་གི་ད་གནས་སྟངས་དེ་ལ་ལྟ་དུས་ཀ་ནས་ཆ་རྐྱེན་ཚང་མ་ཚང་འདི་སྒང་ལ་ལྟ་དུས་ཀ་ནས་ཧུན་སུར་རབ་རྒྱས་གླིང་གི་དང་དུ་བླངས་བྱས་2022དེ་ལ་ཡ་ཧུན་སུར་རབ་རྒྱས་གླིང་ལོ་50འཁོར་བའི་གི་དུས་ཆེན་ཆགས་ཀྱི་ཡོད་དུས་ཀ་ནས་ཡིན་གཅིག་མིན་གཅིག་ང་ཚོ་ལ་ཡ་ཨ་ནི་བྱ་དགའ་གནང་རོགས་གྱིས། ཨ་ནི་གྲ་སྒྲིག་ཨང་གསར་ཞུ་གི་ཡིན་ཟེར་ནས་ཡ་སྙན་ཞུ་རྒྱག་ཡོད་རེད། ཡིན་ནའི་ཨ་ནི་དེ་ལ་ཡ་ང་ཚོ་གི་རེ་བ་ཤུགས་ཆེན་པོ་ཞིག་དགོས་བསྡད་ཡོད་རེད་རེད་བ། ཨ་ནི་80%འདྲ་བོ་ཞིག་ང་ཚོ་གི་རེ་བ་ཡོད་ཟེར་ནས་འདི་ངའི་རྩེད་མོ་ཚོགས་ཆུང་གིས་གསུངས་སོང་རེད་བ། ཡིན་ནའི་དཔེ་མི་སྲིད་བློ་ཕམ་ཆེན་པོ་བྱུང་། སྤོན་ཊ་གཞིས་ཆགས་ལ་ཨ་ནི་ཚུར་རེད་བ། ད་འདི་North ཆགས་ཀྱི་ཡོད་རེད། ཧི་མ་ཅལ། སྤོན་ཊ་གཞིས་ཆགས་ལ་ཡ་ཀེམ་གཉིས་མ་ཞིག་ཡོད་མ་རེད་ལབ་ནས་ང་རང་ཨ་ནི་གོ་སོང་རེད་བ། ཀེམ་གཉིས་ལབ་དུས་ཁང་གླ་ག་ཚོད་བར་དུ་ཡོད་མེད་ཧ་གོ་མ་སོང་། ཡིན་ནའི་ཧུན་སུར་རབ་རྒྱས་གླིང་རྒྱབ་བེད་བྱེད་ཀྱི་རེད་བསམ་གྱི་འདུག་རེད་བ། གཉིས་པ་དེ་ལ་དེ་ལ་ཚུགས་དགོས་དོན་དག་དེ་ག་རེ་ཟེར་ན་ལོ་50འཁོར་བའི་དུས་ཆེན་ཅིག་ཆགས་ཀྱི་ཡོད་དུས་ཀ་ནས་ཨ་ནི་འདི་ལ་བལྟས་བྱས་ཨ་ནི་དེ་ལ་བལྟས་ཤིག་ང་ཚོ་ཕྱི་རྒྱལ་ཁག་ནས་སླེབས་མཁན་ཡིན་ནའི་རེད། ད་ག་ནང་བཞིན་ཨ་ནི་ཧུན་སུར་རབ་རྒྱས་གླིང་འདི་ཨ་ནི་ལྷོ་ཕྱོགས་ངོས་ལ་ཅིག་ཆགས་བསྡད་ཡོད་རེད་བ། ཀར་ནཱ་ཊ་ཀ་མངའ་སྡེའི་ནང་ལོགས་ལ་ཡ། ཨ་ནི་རབ་རྒྱས་གླིང་ལ་ཨ་ནི་སྤུན་སྤུན་ཀྱག་མང་པོ་ཡོད་རེད། ད་ཀོ་ལེ་གལ་རེད། མོན་གྷོ་རེད། བེ་ལ་ཀོབ་རེད། ཅ་ཀུར་རེད། ཁོང་ཚོ་ཉེ་འགྲམ་འདི་གའི་ཚང་མ་ལྟད་མོ་ལྟ་ག་སླེབས་ཐུབ་ཀྱི་རེད་བ། རབ་རྒྱས་གླིང་ལ་སྔོན་མ་ཨ་ནི་GCM ཅིག་བཙུགས་ཚར་རེད་བ། 2010་11འདི་འདྲའི་ཡིན་ས་ཡོད། ད་དྲན་པ་མི་འདུག་རེད་བ། ང་སྔོན་མ་ཅིག་ཚུགས་རེད། འདིའི་སྐབས་དུ་ཨ་ནི་ལྟད་མོ་ལྟ་མཁན་སྣང་དག་མི་འདུག་གྱོང་རྩ་བ་ཉིད་ནས་མི་འདུག་རེད་བ། དེ་ལ་མི་མང་ཐག་ཆོད་འདུག་བ། དེའི་སྐབས་དུ་གྲ་སྒྲིག་ཨང་གསར་ཞུས་ཡོད་རེད། ཨ་ནི་ཚང་མ་ལ་དཀའ་ངལ་ཞེ་དྲག་འཕྲད་ཡོད་མ་རེད་བསམ་གྱི་འདུག་རེད་བ། ངེད་ཀྱི་འདིའི་དུས་ཚོད་དེ་ལ། ད་ལྟོའི་གི་དུས་ཚོད་དེ་ལ་དངོས་གནས་ཁོ་རང་ད་ཅིག་སྤྱིར་བཏང་གི་ནད་ཡམས་དེ་རྐྱེན་གྱིས་ཛ་དྲག་པོ་འདྲ་བོ་ཅིག་ད་ཆགས་བསྡད་ཡོད་རེད་དེ། དཀའ་ངལ་ཡོད་རེད་ཚང་མ་ལོ་ལ། ཐག་རིང་པོ་འདི་འདྲའི་ཞིག་ཡོང་གི་ཁེལ་གྱི་ཡོད་རེད་དེ། ཡིན་ནའི་North ངོས་ལ་ཚོ་ལ་བཙུགས་པ་ཡིན་ན་རྩེད་མོ། ཨ་ནི་South ངོས་ཕྱོགས་མི་ཚང་མ་ཡར་སླེབས་ཀྱི་ཡོད་རེད་བ། ཨ་ནི་ད་ག་ནང་བཞིན་ཕྱི་རྒྱལ་ཁག་ནས་ཡོད་རྒྱུ་མི་མང་པོ་ཅིག་ད་འདུག་ཕ་གི་ལ་ཡ་ཨ་ནི་རྐང་རྩེད་སྤོ་ལོ་དེ་ལ་ཡ། ཨ་ནི་ཕ་གི་ད་སྤོན་ཊ་ལ་ཡ་སླེབས་དགོས་ཆགས་ཀྱི་རེད་བ། མ་རེད་པས། འཛུལ་ཞུགས་བྱེད་མཁན་ཚང་མ་སླེབས་དགོས་ཆགས་ཀྱི་རེད། འདི་འདྲའི་དུས་ཀ་ནས་ཨ་ནི་ཁྱེད་རྣམ་པ་ཚོ་གི་བསམ་བློ་བཏང་ཡ་གལ་ཆེན་པོ་ཞེ་པོ་ཅིག་ད་རིང་ཆགས་བསྡད་ཀྱི་འདུག་དངོས་གནས་ཁོ་རང་བརྒྱ་ཆ་100ནས་100ང་རང་གིས་ད་དམིགས་ཡུལ་ཆེན་པོ་ཞེ་པོ་ཅིག་ཡིན་རོགས། དངོས་གནས་ད་རིང་འདི་ལ་ཡ་རྐང་རྩེད་སྤོ་ལོ་འདི་ཚུགས་ཐུབ་ཀྱི་རེད་བསམ་བསམ་དུ་རོགས་ཅིག་རེ་བ་ཆེན་པོ་ཅིག་བྱུང་སོང་རེད་བ། ཡིན་ནའི་བློ་ཕམ་མེད་ཀྱི་གནས་ཚུལ་འདི་ཨ་ནི་འདུག་ད་རྣམ་པ་ཚོ་ལ་མ་བཤད་རང་བཤད་རེད་ཤག་རབ་རྒྱས་གླིང་གི་མི་ག་ཚོད་ཕྱི་རྒྱལ་ལ་ཡོད་རེད་བ། ཁོ་རང་ཚོ་ཚང་མ་ཐུགས་ཕམ་པོ་ཡོང་གི་རེད་བསམ་གྱི་འདུག་རེད་བ། ང་ད་དཔེ་མི་སྲིད་བློ་ཕམ་སོང་དངོས་གནས་གསུམ་རེད་བ། ཨ་ནི་འདི་ག་འདྲས་ཆགས་ཡིན། ག་འདྲས་ཐག་གཅོད་བྱས་ཡིན། ག་རེ་བྱས་ནས་ཐག་གཅོད་ཆགས་ཡིན། འདི་གི་རྒྱུ་མཚན་འདྲ་བོ་ཅིག་མ་ཨ་ནི་ཕལ་ཆེར་ཕལ་ཆེར་མི་མང་ལ་བཤད་དགོས་ཀྱི་རེད་བསམ་གྱི་འདུག་རེད་བ། དེ་འདྲའི་སྐད་རྩ་བ་ཉིད་ནས་བཤད་མཁན་མི་འདུག་གོ་ཡ་མི་འདུག་རེད་བ། ཨ་ནི་ཚང་མ་སེམས་ཤུགས་ཆག་ཡ་འདྲ་བོ་ཅིག་གི་གནས་ཚུལ་འདྲ་བོ་ཅིག་ཆགས་བསྡད་ཤག་བློ་ཕམ་པོ་འདྲ་བོ་ཅིག་གི་རེད་བ། ཨ་ནི་ང་ཚོ་རབ་རྒྱས་གླིང་ལ་ཡ་ད་ལྟ་བར་དུ་ཨ་ནི་དྷ་རམ་ས་ལ་ནས་ད་ང་ཚོ་གི་བཀའ་ཤག་ཡོད་རེད་བ། བཀའ་ཤག་ནས་བཀའ་བློན་ག་འདྲས་ཅིག་ཕེབས་པ་ཡིན་ནའི་ཨ་ནི་བེ་ལ་ཀུ་པི་ལ་བཅར་ཡ་ཡིན། མོན་གྷོ་ལ་བཅར་ཡ་ཡིན། ཨ་ནི་ཀོ་ལི་གྷལ་བཅར་ཡ་ཡིན། ཨ་ནི་ད་རིང་དེ་ཞོར་ཏེ་ལ་བཅར་ཡིན་ལབ་འདུག་རེད་བ། ཨ་ནི་ཧུན་སུར་རབ་རྒྱས་གླིང་གི་ཞོར་ཏེ་ལ་ཕལ་ཆེར་ཕལ་ཆེར་བཙུགས་ཡོད་མ་རེད་བསམ་གྱི་འདུག་རེད་བ། དེ་སྐྱབས་མགོན་རིན་པོ་ཆེ་གིས་བཙུགས་བཞག་རྒྱུ་གཞིས་ཆགས་རྒྱ་ཆེན་པོ་ཞིག་ཡོད་རེད། དེ་ལ་གྲོང་སྡེ་ག་ཚོད་ཡོད་རེད་ཟེར་ན་གྲོང་སྡེ་A ནས་བྱས་ནས་ ཨ་ནི་MO བར་དུ་ཡོད་རེད་བ། གྲོང་སྡེ་རེ་རེ་ལ་མི་ཚང་32་32ཡོད་རེད། དགོན་པ་གསུམ་ཡོད་རེད་བ། རྙིང་མ་དགོན་པ་ཞིག་ཡོད་རེད། ཨ་ནི་རྫོང་དགའ་མཆོད་རྟེན་དགོན་པ་ཞིག་ཡོད་རེད། རྒྱུད་སྨད་དགོན་པ་ཞིག་ཡོད་རེད་བ། དགོན་པ་ཚང་མ་ཆེ་ཐག་ཆོད་ཡོད་རེད། གྲ་རྒྱས་ཐག་ཆོད། རྫིག་ཐག་ཆོད་ཡོད་རེད་ཞུ་ཡས་ཡིན་རེད་བ། ཁྱེད་རང་ཚོ་དེ་ལ་ཡ་ཨ་ནི་ཕྱག་མཆོད་འབུལ་བྱེད་ས། གནས་མཇལ་ས་རེད་བ། ཨ་ནི་ད་ག་ནང་བཞིན་ཨ་ནི་ཞབས་བརྟན་ག་རེ་ཕུལ་དགོས་བྱུང་ནས་དགོན་པ་ནང་ད་མི་སྐྱོ་དེ་ལ་ཡོད་རེད། ད་ག་ནང་བཞིན་མི་མང་སེམས་ཤུགས་ཆེན་པོ་ཡོད་རེད། ཉམ་ཆུང་ཡོད་རེད། ཡ་རབས་པོ་ཡོད་རེད་རེད་བ། དེ་འདྲའི་དུས་ཀ་ནས་ད་འདི་ཕལ་ཆེར་མི་ཆེ་ཏིས་ཅིག་ངེད་ཀྱི་ཐུགས་བསམ་བཞེས་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད་དྲན་གྱི་འདུག་རེད་བ། ཨ་ནི་མི་མང་ག་འདྲས་ཆོར་ཟེར་ན་དེ་ལ་ཡ་ད་རྩེད་མོ་ཅིག་ཚུགས་པ་ཡིན་ན། GCM རྐང་རྩེད་སྤོ་ལོ་དེ་ཚུགས་པ་ཡིན་ན། ཨ་ནི་དེ་གི་མི་མང་ཚང་མ་ལ་ཡ་ཕན་ཅིག་ཐོགས་རེད་བ། ཚོང་ཆ་ངེས་ཆུང་ངེས་རྒྱག་ངེས་ཡིན་ནའི་རེད། ག་རེ་ཐོག་ལ་ཡིན་ནའི་རེད། ད་འདི་གཅིག་པོ་གི་བསམ་བློ་མ་བཏང་བའི་ཐོག་ནས་ཡ་དང་ཤོས་དེ་ལ་ང་ཚོ་ལོ་50འཁོར་བའི་དུས་ཆེན་དེ་ལ་ཡ་ད་ཕལ་ཆེར་ང་ཚོ་ལ་ཡ་བྱ་དགའ་གནང་གི་རེད་བསམ་ནས་བརྒྱ་ཆ་100རེ་བ་ཞིག་ཁེངས་ཡིན། འདི་རེ་བ་ཁེ་སྐྱོ་འདི་རེ་བ་སྟོང་ཟད་འདྲ་བོ་ཞིག་འགྲོ་སོང་། བློ་ཕམ་པོ་ཞེ་པོ་བྱུང་ཞུ་ཡས་ཡིན་རེད་བ། རབ་རྒྱས་གླིང་ལ་ཡ་བཅར་སྐྱོ་ད་ལྟ་བར་དུ་ད་རིང་ཁ་སང་ཉེ་ཆར་ཨ་ནི་ད་ལྟ་བཀའ་ཤག་གི་སོ་ནམ་པ་གི་ལས་བྱེད་ཨ་ནི་སྐུ་ངོ་མཐོ་ཤོས་འདི་རེད་ལ་ཟེར་བ་དེ་བཅར་རེད། དེ་བཅར་དུས་ཡང་སྦེལ་ཀོབ་ལ་ཨ་ནི་དམིགས་བསལ་གྱི་ཨ་ནི་ཕྱག་ལས་ཞིག་ལ་ཕེབས་པ་ཡིན། དེ་ལ་ཞོར་དེ་བཅར་ཡིན་ལ་ཟེར་བ། ད་རབ་རྒྱས་གླིང་ནི་ངས་ཞོར་དེ་ལ་བཙུགས་རྒྱུ་ཞིག་རེད་ངས་རྩ་བ་ཉིད་ནས་བསམ་གྱི་མི་འདུག་འདི་མ་འོངས་པ་ལ་ཡ་ཁྱེད་རྣམ་པ་ཚོ་གིས་ཐུགས་བསམ་ཡག་པོ་བྱས་ནས་བཞེས་རོགས་བྱེད་ཞུ་ཡས། རབ་རྒྱས་གླིང་ལ་མི་མང་སེམས་ཤུགས་ཆེ་ཐག་ཆོད་ཡག་ཐག་ཆོད་ཡོད་རེད་ད་ལྟ་བར་དུ། ཨ་ནི་དེ་འདྲའི་ཡིན་དུས་ཀ་ནས་ཨ་ནི་མ་འོངས་པ་ལ་ཕྱག་ལས་ག་རེ་གནང་བ་ཡིན་ནའི་ཏོག་ཙམ་ཐུགས་བསམ་བཞེས་དགོས་ཡས་དང་བསམ་བློ་བཏང་དགོས་ཡས་གལ་ཆེན་པོ་ཅིག་ངེད་ཀྱི་ཆགས་ཀྱི་ཡོད་རེད། ང་རང་གིས་བསམ་གྱི་འདུག་ར། དེ་འདྲ་ཡིན་དུས་ད་རེས་ང་རང་གིས་ད་ང་རྒྱལ་གྱི་ཐོག་ནས་ཡིན་ནའི་རེད། བློ་ཕམ་གྱི་ཐོག་ནས་ཡིན་ནའི་རེད། གཞིས་ཆགས་ལ་ཞེན་ཁོག་གི་རྐྱེན་གྱིས་ད་ང་མ་བཤད་རང་བཤད་འདྲ་བོ་ཞིག་ཁེལ་སོང་ར། དེ་འདྲ་ཡིན་དུས་ང་ནས་སུ་དང་སུ་ཐུགས་ཕམ་པ་བྱུང་བ་ཡིན་ནའི་སུ་དང་སུ་གི་སེམས་པ་ལ་གནོད་པ་ཡིན་ནའི་ང་རང་གི་ཐོག་ནས་ཡ་ཨ་ནི་དགོངས་སེལ་ཞུ་ཡས་ཡིན་ར། ཨ་ནི་ལོ་གཅིག་གཉིས་ལོ་གཉིས། ཨ་ནི་ནང་ལོགས་ལ་ཡ་རབ་རྒྱས་གླིང་ལ་ཨ་ནི་ངེས་པར་དུ་ཨ་ནི་རྐང་རྩེད་སྤོ་ལོ་འདི་དེ་ལ་ཡ་ཨ་ནི་ཡིན་གཅིག་མིན་གཅིག་གསོལ་རས་གནང་རོགས་གྱིས་ཟེར་ནས་ང་རང་གི་ཐོག་ནས་རེ་སྐུལ་འབོད་སྐུལ་ཨ་ནི་སྙིང་ཐག་པ་ནས་ཞུ་ཡས་ཡིན་རོ། འདི་འདྲ་ཅིག་ཡིན། རྩེད་མོ་ལ་མ་དགའ་མཁན་སུ་ག་ཅིག་ཡོད་མ་རེད། ང་ཚོ་ས་གནས་ཚང་མ་ཕ་གི་ལ་ཡ་ཨ་ནི་རྩེད་མོ་རྩེ་ས་དེ་ལ་ཨ་ནི་མཉམ་ཞུགས་བྱེད་དགོས་ཀྱི་རེད། མཉམ་ཞུགས་བྱེད་དགོས་ཀྱི་ཡོད་དུས་ཀ་ནས་ཁྱེད་རང་ཚོ་ཡིན་ནའི་ཚུར་མཉམ་ཞུགས་བྱེད་དགོས་ཀྱི་རེད། ང་ཚོ་ཡིན་ནའི་ཕར་མཉམ་ཞུགས་བྱེད་དགོས་ཀྱི་རེད། དེ་འདྲ་ཡོད་དུས་ཀ་ནས་ཚང་མ་གིས་བསམ་བློ་བཏང་དགོས་པའི་དུས་ཚོད་དེ་འདྲ་ཞིག་སླེབས་འགྲོ་གི་རེད་རོ། ད་རེས་དམིགས་བསལ་ཨ་ནི་ཨོ་ལིམ་པིག་རྒྱ་ནག་ལ་ཚུགས་ཀྱི་ཡོད་རེད་རོ། Beijing Olympic, Winter Olympic། ཨ་ནི་འདི་ལ་ཡ་ཨ་ནི་ཚང་མས་ངོ་རྒོལ་མུ་མཐུད་ནས་རྒྱག་བསྡད་ཡོད་རེད། འདི་ག་ལ་ཕྱག་ལས་གནང་མཁན་ཚང་མ་ལ་ཡ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡས་ཡིན་རོ། དམིགས་བསལ་གཞན་པ་ག་ཞུ་ཡས་མེད། ཨ་ནི་རབ་རྒྱས་གླིང་གི་རྩེད་མོ་ཐང་དེ་འདི་གའི་ཆེ་ཆུང་ག་ཚོད་ཅིག་ཡོད་མེད། ངེད་ཀྱི་འདི་སྐབས་དེ་ལ་མར་བསྟན་དགོས་ར། ཚང་མ་ལོ་ཨ་ནི་ཡག་པོ་ཅིག་གཟིགས་རོགས་གྱིས། རབ་རྒྱས་གླིང་རྩེད་མོ་ཐང་སྟེང་གྱོང་མེད། ཨ་ནི་གྲོང་སྡེ་Aནས་MO བར་དུ་ཡོད་རེད། ཚང་མ་ལ་ཡ་ཉལ་ཁང་སྤྱི་ཁང་ཁྲག་ཁྲག་ཡོད་རེད། ཚང་མ་ལ་ཡ་གསང་སྤྱོད་རྒྱག་ཡོད་རེད། དམིགས་བསལ་རྐང་བཙུགས་ནས་ཡ་དེ་ལ་GCM རྩེ་དུས་ག་ནས་དཀའ་ངལ་འདུག་ལ་སྤྱི་ཁང་ཚང་མ་ལ་གསང་སྤྱོད་ཁྲུས་ཁང་རྒྱག་ཡོད་རེད། ད་ག་ནང་བཞིན་དགོན་པ་ཁག་གསུམ་ཡོད་རེད། དགོན་པ་ཁག་གསུམ་ལ་མགྲོན་ཁང་ཆེ་ཐག་ཆོད་ཡོད་རེད། སྣང་དག་ཁོག་ཡོད་མ་རེད། ཨ་ནི་ལས་ཁུངས་ཀྱི་མགྲོན་ཁང་ཡོད་རེད། མཉམ་འབྲེལ་གྱི་མགྲོན་ཁང་ཡོད་རེད། ཨ་ནི་དེ་ལ་བསྡད་ས་ཟ་ས་འཐུང་ས་སྦྱིན་བདག་གྱོང་ཆེ་ཡོད་མ་རེད། ཚང་མ་ལོ་ལ་ཨ་ནི་འདི་ཞུ་ཡས་ཡིན་རོ། འདི་འདྲ་ཡིན་དུས་ག་ནས་མ་འོངས་པ་ལ་ངེད་ཀྱིས་བཀོད་ཅིག་ཞུ་ཡས་ཡིན་རོ། དགོངས་པ་བཞེས་རོགས་བྱེད་ཞུ་ཡས་ཡིན། ཨ་ནི་ཚང་མ་ལོ་བཀྲ་ཤིས་བདེ་ལེགས། བརྙན་ཐུང་འདི་མར་གཟིགས་རོགས་གནང་། ཚང་མ་ལོ་བའི་བའི། ཨ་ནི་བརྙན་ཐུང་འདི་ལ་ཡ་མཆན་སྐྱོན་རོགས་གནང་རོ། ཨ་ནི་འགྲེམས་སྤེལ་གནང་རོགས་གནང་གང་མང་མང་རོ། ཨ་ནི་ངེད་ཀྱིས་ད་རེས་ཞུ་དགོས་ཡ་དེ་ག་རེ་རེད། རབ་རྒྱས་གླིང་གི་ཚབ་བྱས་ནས་ད་ང་བློ་ཕམ་ཆེན་པོ་ཅིག་ངོས་ནས་ཞུ་གི་ཡོད་རོ། དེ་ཞུ་དགོས་ཡ་རྒྱུ་མཚན་གང་ཡིན་ཟེར་ན་ང་མི་མང་པོ་ཞིག་མཉམ་དུ་སྐད་ཆ་བཤད་དེ་སྐོར་ང་ཡུ་ཊུབ་འདྲ་བོ་ཅིག་བཟོ་གི་ཡོད་དུས་ག་ནས་ག་རེ་བྱེད་རེད་ག་རེ་བྱེད་རེད་མང་པོ་ཅིག་སྐད་ཆ་དྲི་གི་འདུག་ད་ག་ནང་བཞིན་ཕྱི་རྒྱལ་ཁག་ནས་ཡ་ང་ཚོ་ནི་རྒྱ་གར་ལ་གུང་སེང་ཡོང་ཡ་ལ་འཆར་གཞི་བྱེད་ཡ་ལ་ཁྱད་པར་ཞེ་པོ་ཞིག་འདུག་ལབ་ཀྱི་འདུག་ར། ཁོང་རྣམ་པ་ཚོ་ཡིན་ནའི་ཚང་མ་ད་ངེད་ཀྱི་དེ་རིང་གི་བརྙན་ཐུང་དེ་མཐོང་བ་ཡིན་ན་སེམས་ཤུགས་ཆག་ཡ་འདྲ་བོ་བློ་ཕམ་ཡ་འདྲ་བོ་ཅིག་ཆགས་ཀྱི་འདུག་ར། དེ་འདྲ་ཡོད་དུས་ག་ནས་ཨ་ནི་མ་འོངས་པ་ལ་ཨ་ནི་ང་རང་ཚོ་གི་རོ་ཕུཊ་བོལ་ཕེ་ཌེ་རེ་ཤན་ལབ་ར་ད་བོད་པ་གི་GCM གི་ཡ་གི་ལ་འགོ་འཛིན་ལས་ཀ་བྱེད་མཁན་སུ་ཡོད་སུ་དང་སུ་ཡོད་པ་ཡིན་ནའི་ཨ་ནི་ཐུགས་བསམ་བཞེས་རོགས་གནང་ཞུ་ཡས་ཡིན། ཧུན་སུར་རབ་རྒྱས་གླིང་གི་ཆེད་དུ་བྱ་དགའ་འདི་ཨ་ནི་ངེས་པར་དུ་ལོ་གཅིག་ལོ་གཉིས་ནང་གནང་རོགས་བྱེད་ཞུ་ཡས་ཡིན་རོ། བཀྲ་ཤིས་བདེ་ལེགས། བའི་བའི། ཐུགས་རྗེ་གནང་། འདི་ལག་རྩེད་སྤོ་ལོའི་ཐང་སྟེང་གསར་བ་འདི་འདི་རེད་ཞུ་ཡས་ཡིན་རོ། ཐང་སྟེང་དཔེ་མི་སྲིད་ཡག་པོ་བཟོས་ཡོད་རེད་ཞུ་ཡས་ཡིན། ཨ་ནི་ཕར་ཕྱོགས་དེ་ཨོ་པན་ཇིམ་འདུག་ཨ། ཚོང་ཁང་ཟ་ཁང་ག་ཚོད་དགོས་མཁོ་ཡོད་རེད། དེང་སང་འདི་ལ་ཡ་མ་ར་ཡ་ཁག་པོ་ཡོད་མ་རེད་ཞུ་ཡས་ཡིན། འདི་ལ་རོ། བརྙན་ཐུང་འདི་བཟོ་དགོས་རྒྱུ་མཚན་ཞུ་ཡས་འདི་གཉིས་ལ། ཨ་ནི་དོན་དག་འདྲ་བོ་དེ་ག་རེ་ཆགས་ཡོད་མེད་དེ་ངས་སྐད་ཆ་ཞོར་ལ་བཤད་འོ་རོ། ད་རིང་གི་ང་ཚོ་གི་གེམ་ཆེན་མོ་རྐང་རྩེད་སྤོ་ལོ་དེ་ནི་སྤོན་ཊ་གཞིས་ཆགས་ལ་ཡ་རྩེ་ཡས་ཀྱི་ཐག་གཅོད་བྱུང་འདུག་བ། སྤོན་ཊ་གཞིས་ཆགས་ཀྱི་ཐང་འདི་ད་ངས་མཐོང་མྱོང་མེད་དེ་རེད་བ། ཡིན་ནའི་ང་ཚོ་ཧུན་སུར་རབ་རྒྱས་གླིང་གི་གཞིས་ཆགས་ལས་ཆེ་ད་ཡོད་རེད་བསམ་གྱི་མི་འདུག་རེད་བ། གཞིས་ཆགས་རྩིས་ཤིག་བརྒྱབ་པ་ཡིན་ན་གཞིས་ཆགས་ཆུང་ཆུང་འདྲ་བོ་ཅིག་ཡིན་གྱི་རེད་བསམ་གྱི་འདུག་ངས་ཀྱི་རེད་བ། ཞེ་པོ་མི་ཚང་མང་པོ་ཡོད་མ་རེད་ཟེར་གྱི་ལ་ངས་ཧ་གོ་གི་ཡོད་རེད་བ། ངོ་ཤེས་མང་པོ་ཡོད། ད་ག་ནང་བཞིན་སྐད་ཆ་དྲིས་ཡོད་རེད་བ། རབ་རྒྱས་གླིང་གི་ག་རེ་འགྲིག་མེད་ན་གང་ཤེས། འདི་འདུག་ག་ནས་དེ། ང་ཚོ་ཐང་དེ་འདི་འདྲའི་རྒྱ་ཆེན་པོ་ཡག་པོ་ཅིག་ཡོད་རེད་ཞུ་ཡས་ཡིན་རེད་བ། ཨོ་འདི་ཧུན་སུར་རབ་རྒྱས་གླིང་གི་སྤོ་ལོའི་ཐང་འདི་རེད། ནི་གཞིས་ཆགས་སུ་གཅིག་ལ་མེད་རྒྱུ་ཐང་འདི་ཆེན་པོ་ཞེ་པོ་ཅིག་བསྡད་ཡོད་རེད་བ། རྣམ་པ་ཚོ་གཟིགས་ཀྱི་ཡོད་ཀྱི་རེད་དེ། སྤོ་ལོ་རྩེ་མཁན་རྒྱ་གར་དེ་འདྲ་སླེབས་བསྡད་འདུག་བ། འདི་ཕལ་ཆེར་གཞིས་ཆགས་སུ་གཅིག་ལ་ཡོད་མ་རེད་བ། ཐང་འདི་འདི་འདྲ་ཆེན་པོ། ད་ལོ་རྒྱལ་ཡུམ་ཆེན་མོ་དེ་ཚུགས་ཐུབ་མི་འདུག་ག་ནས་བློ་ཕམ་ཆེན་པོ་འགྲོ་བཞིན་འདུག་རེད་བ། ལོ་50་འཁོར་ཡས་ཀྱི་དུས་ཆེན་ཞིག་སླེབས་ཀྱི་ཡོད་རེད་བ། ཏོག་ཙམ་ཅིག་ང་ཚོ་གི་ཨ་ནི་ཡ་གི་ཕུཊ་བོལ་ཕེ་ཌེ་རེ་ཤན་ཡོད་ད་བོད་པ་གི་བསམ་བློ་བཏང་དགོས་ཞིག་ཆགས་ཀྱི་འདུག་རེད་བ། ཡིན་ནའི་ཐག་གཅོད་བྱུང་ཚར་དུས་ག་ནས་ད་རེས་ངེད་ཀྱི་བརྙན་ཐུང་བཟོ་དགོས་རྒྱུ་མཚན་ཞིག་ཡོད་རེད་བ། ཐང་འདི་འདི་འདྲ་ཆེན་པོ་གཞིས་ཆགས་སུ་ལ་ཡོད་རེད་ཞུ་ཡས་ཡིན་ངེད་ཀྱི།